བོད་ནང་གི་ཞིང་འབྲོག་ཁུལ་གྱི་བོད་པའི་བུ་མོ་མང་པོར་མགོ་སྐོར་བསླུ་བྲིད་ཀྱིས་རྒྱ་ཁ་ཆེ་དང་རྒྱ་མིའི་མནའ་མ་བྱེད་པར་བཙོངས་པའི་གནས་ཚུལ་མང་པོ་ཐོན་ཡོད། ཡང་གནད་དོན་དེ་རིགས་བོད་པའི་སྤྱི་ཚོགས་ནང་བྱུང་རྐྱེན་དང་། དཀའ་ངལ་སེལ་ཐབས་ཐད་གནས་ཚུལ་ལ་རྒྱུས་མངའ་ཡོད་མཁན་དང་བརྙན་པར་ནང་ཐོན་འདོད་མེད་པའི་ཀརྨ་ལགས་ཀྱིས་རྒྱུ་རྐྱེན་བཞི་ངོ་སྤྲོད་གནང་བྱུང་། དོན་ཚན་དང་པོ་དེ་ང་རང་ཚོ་གཅིག་བོད་རིགས་ཀྱི་ཁྱིམ་ཚང་ནང་ཡང་ཚགས་ཚུད་མེད་པ་བྱས། སྤུ་གུ་སློབ་གྲྭ་བཏང་མ་ཐུབ་བྱས། ལོ་11 12 13 དུ་བ་སླེབས་དུས་ཙམ་པ་གྲོང་ཁྱེར་ནང་ལ་ལས་ཀ་བྱེད་པ་དང་ཁ་ཆེ་ཚོ་མགོ་སྐོར་གཡོ་བྱས། དང་པོ་བརྙན་པར་སྤྲད་ག་བྱས། དེ་ནས་དངུལ་སྤྲད་ག་བྱས། རང་དཀའ་ངལ་དེ་འདྲ་བརྒྱབ་ནས་ངས་ང་མཉམ་པོ་ཆང་ས་བརྒྱབ་ན་རང་ལས་ཀ་དེ་འདྲ་བྱེད་དགོས་མ་རེད་ཟེར་བྱས་ནས་འདུག་སེ་ད་བསླུ་བྲིད་ནང་འགྲོ་ཡ་ཅིག་ད་ང་རང་ཚོ་ཁྱིམ་ཚང་གནས་ཚུལ་གཅིག་རེད་འདུག་ཨ། དོན་ཚན་གཉིས་པ་དེ་ག་རེ་འདུག་ཟེར་ན་ཁྱིམ་ཚང་ནང་ལ་ཡ་ཕ་མ་ཆང་རག་ཞེ་པོ་ཅིག་བེད་སྤྱོད་བཏང་། ལྷག་པར་དུ་ད་ཅིག་ཁྱིམ་ཚང་གི་པ་ཕ་ཆང་ཞེ་པོ་ཅིག་བཏུང་བྱས་རག་ཟེར་བྱས་རྟག་པར་ནང་ལ་ཡང་རྒྱ་འདྲེ་སྐྱེ་སྤུ་གུ་ཉལ་བྱེད་དུས་ཨ་ནི་སྤུ་གུ་བུ་མོ་དེ་འདྲ་ཡིན་མི་འདྲ་ཁ་ཅིག་རང་ནས་བྲོས་འགྲོ་འདུག་ཨ། ཅིག་ཡང་ཁ་ཆེ་ཚོང་པ་དེ་འདྲ་གིས་ད་དངུལ་དེ་འདྲ་སྤྲད་བྱས་བྱས་ནང་ཚང་ཅིག་རོགས་པ་བྱས་བྱས་འདུག་སེ་བྱས་ཡང་ཁོའི་འོག་ལ་ལམ་ཁ་ལ་ཅིག་ཤོར་འགྲོ་ཡ་ཅིག་འདུག་ཨ། དོན་ཚན་གསུམ་པ་དེ་བཟའ་ཚང་ཁ་ཐོར་འགྲོ་ཡ་ཅིག་ཡང་སྤུ་གུ་ལ་ཞིག་གྲོང་གསེབ་ནང་ལ་བཟའ་ཚང་ཁ་ཐོར་འགྲོ་མཁན་མང་པོ་འདུག་ཨ། ཨ་མ་དེ་འདྲའི་ལ་སྤུ་གུ་གསུམ་བཞི་གཅིག་པོ་ལྷག་ཅིག་དཀའ་ངལ་འཕྲད་པའི་བསྡད་པའི་སྐབས་ལ། ཨ་ནི་སྤུ་གུ་བཙོང་ནང་འདྲ་བྱེད་ཀྱི་འདུག་ཨ། ད་འུ་ཐུག་ནས་བུ་མོ་གསུམ་དེ་འདྲའི་རྐྱེན་སྐྱོབ་བྱས། ཨ་ནི་ཁ་ཆེ་ཚོ་དེ་ནས་ཚུར་ཡོང་བྱས་ལུང་པའི་ནང་ཡོང་བྱས་དངུལ་འཁྱེར་བྱས་ཡོང་དུས་ད་དངོས་གནས་བཙོང་གི་འདུག་ཨ། ད་དོན་ཚན་བཞི་པ་དེ་སྤུ་གུ་ལ་སློབ་གསོ་ཡག་པོ་མེད་པ་བྱས་སྤུ་གུ་སློབ་གྲྭ་ལ་འགྲོ་མ་ཐུབ་བྱས། སྤུ་གུ་ཁག་ཅིག་རོགས་པ་ངན་པ་ཐུག་བྱས་ལྷ་སའི་ནང་འཁྱམ་པ་ཕྱིན། ཁ་ཆེ་ཚོ་མཉམ་པོ་འཁྱམ་འཁྱམ་བྱས་དེ་འདྲའི་ལས་འབྲས་སྤུ་གུ་ཆགས་བྱས་ཨ་ནི་འདུག་སེ་ངས་དེ་འདྲ་ཡོང་གི་འདུག་ཨ། དེ་མིན་ཡང་། གྲོང་གསེབ་ཁུལ་གྱི་བུ་མོ་མང་པོར་སློབ་སྦྱོང་གི་གོ་སྐབས་མི་ཐོབ་པ་དེ་ཡང་རྒྱུ་རྐྱེན་ཞིག་ཆགས་ཡོད། བོད་ཀྱི་ས་ཁུལ་མང་པོ་ནས་གྲོང་གསེབ་ཀྱི་བུ་མོ་མང་པོ་རྒྱ་ནག་གི་གྲོང་གསེབ་མང་པོར་མི་ཚོང་བརྒྱབ་པའི་གནས་ཚུལ་དེ་རིགས་ཐེངས་མང་ཐོན་པར་བརྟེན། གཞུང་ཕྱོགས་ཀྱི་ཉེན་རྟོག་ཚན་པས་བུ་མོ་ཁག་ཅིག་སྐྱོབ་ཐུབ་པའི་གནས་ཚུལ་བྱུང་ན་ཡང་། མང་ཆེ་བ་ད་དུང་ནང་མི་དང་འབྲེལ་བ་བྱེད་མི་ཐུབ་པའི་དཀའ་ངལ་འོག་གནས་མུས་རེད་འདུག་བོད་ནང་གི་འབྲེལ་ཡོད་སྤྱི་བདེ་ཚན་པར་གནས་ཚུལ་དེ་རིགས་ཐོག་རྩད་གཅོད་བྱེད་སྐབས་ལན་འདེབས་བྱེད་མཁན་མི་འདུག 2008ནས་2012ལོ་གི་ད་ལོ་ལྔའི་ནང་ཉེན་རྟོག་པའི་ནང་ཁུལ་གྱི་ད་གྲངས་འབོར་བྱས་པ་ཡིན་ན། སྐབས་དེ་དུས་ལོ་ལྔའི་ནང་ལ་ད་གྱོད་གཞི་རྩད་གཅོད་ཐུབ་པ་གྲངས་ད་69རེད་ཤག་ཨ་ནི་བུད་མེད་འདུག་སེ་ད་སྐྱོབ་ཐུབ་པ་སྐྱོབ་ཐུབ་པ་བྱས་བྱས་ད་ཚུར་སོ་སོའི་ཕ་ཡུལ་ལ་ཡར་ལོག་ཐུབ་པ་ཨ་ནི་166། ད་ཉེས་པ་བསགས་མཁན་འདུག་སེ་ཨ་ནི་འཇུ་བཟུང་ཐུབ་པ་240། བུ་མོ་དེ་ཚོ་ད་སྐྱག་པ་འགྲོ་ཡ་རེད་ཅིག་རེ་བ་བྱེད་དུས་ཙམ་པ་ཨ་ནི་དེ་འདྲ་གི་ལམ་གྲོན་མེད་པའི་དཀའ་ངལ་ཅིག་བཤད་ཤག་ད་ལམ་གྲོན་འདི་མེད་པའི་ཐོག་ནས་ཨ་ནི་ཡང་ཆེད་ལས་ཀྱི་ད་ཉེན་རྟོག་པ་ལས་བྱེད་མ་འདང་བའི་དཀའ་ངལ་འདུག་སེ་བྱས་བྱས་ད་དཀའ་ངལ་དེ་འདྲས་བཤད་ཤག་སྤྱི་ཚོགས་དྲ་རྒྱའི་ཐོག་ནས་བོད་པའི་བུ་མོ་མང་པོ་ཆ་རྒྱུས་གང་ཡང་མེད་པའི་ས་ཁུལ་དུ་བཙོངས་པའི་རྗེས། དངོས་སུ་མྱོང་བའི་གནས་ཚུལ་བཀོད་པའི་རྩོམ་ཡིག་ཁག་ཅིག་ཡོད་ན་ཡང་། གཞུང་དམངས་ཡོངས་ནས་དོ་ཁུར་བྱེད་མཁན་མང་པོ་བྱུང་མི་འདུག་ཁ་སང་རྩོམ་ཡིག་གཅིག་ནང་གི་བུད་མེད་གཅིག་གིས་བཤད་པ་བྱས་ན་ཨ་ནི་གཅིག་རྒྱའི་ཁ་ཆེའི་ལུང་པ་ད་ས་གནས་ཆུང་ཆུང་གཅིག་གི་ནང་ལོགས་ལ་ཨ་ནི་བོད་ཀྱི་ད་གཞིས་ཀ་རྩེ་དང་ཨ་ནི་ལྷོ་ཁ་ཁུལ་ནས་འདུག་སེ་འབྱོར་བའི་ད་བུད་མེད་63ཙམ་འདུག་འདི་འདྲས་བཤད་དུས་ཙམ་པ་ད་ས་གྲོང་ཁ་ཆེའི་ལུང་པ་ས་གནས་ཆུང་ཆུང་གཅིག་ལ་ད་ཅིག་བོད་པའི་བུ་མོ་རང་63ཙམ་ཅིག་འཛོམས་ཐུབ་དུས་ཙམ་པ་ཡོད་དུས་ཙམ་པ་ད། དེང་གི་2008ནས་2012བར་གྱི་ཨ་ནི་ཕྱོགས་བསྡོམས་དེ་ཚོ་ནང་བཤད་དུས་ཙམ་པ་ཨ་ནི་ཅིག་ག་རེ་བོད་ཀྱི་ད་རྫོང་ཁག་47ནང་ཁྱབ་ཡོད་དུས་ཙམ་པ་ད་བུད་མེད་ད་གྲངས་འབོར་ད་གང་ལྟར་མང་པོ་ཞེ་པོ་ཅིག་ཕྱིན་ཡོད་རེད། མགོ་སྐོར་བསླུ་བྲིད་འོག་ཚུད་པའི་བོད་པའི་བུ་མོ་དེ་ཚོའི་ལོ་ཚད་ལ་མཚོན་ན། ལོ་15ཙམ་ནས་20རྩ་གྲངས་བར་ཆགས་ཀྱི་ཡོད་པ་དང་། མི་ཚོང་གི་གནད་དོན་འདིའི་ཐོག་སྤྱི་ཚོགས་ཡོངས་ནས་སེལ་ཐབས་བྱ་དགོས་པའི་སྐོར་ལ་ཀརྨ་ལགས་ཀྱིས་གཟིགས་ཚུལ་གསུངས་བྱུང་། ད་ངས་བལྟས་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་དེ་རིང་ཁ་སང་སྐད་འཕྲིན་ཚོགས་པ་མང་པོ་ཞེ་པོ་ཅིག་འདུག་ཨ། དེ་ཚོའི་ནང་ལ་དངོས་གནས་འདིའི་ཨ་ལས་ནི་གནས་ཚུལ་ཤེས་མཁན་དེ་ཚོ་སྐད་བཏང་། ཁྱིམ་ཚང་དེ་ཚོའི་ནང་ལ་མི་ཚང་གཅིག་གཉིས་སྐད་བཏང་། ད་འདི་ཁྱེད་རང་ཚོ་འདི་དཀའ་ངལ་ག་འདྲས་འཕྲད་སོང་། ཐོག་མར་ག་འདྲས་བྱས་སོང་ཏོག་ཙམ་བགྲོ་གླེང་བྱས། འདི་བྱས་ཚར་སོང་ན་དེའི་ཐོག་ནས་ཅིག་རྗེས་མ་འདིའི་སྒང་ལ་ང་རང་ཚོ་དེ་འདྲས་ཅིག་གི་ད་ཅིག་སྐད་འཕྲིན་ཚོགས་པ་ཡོད་ནས་དེ་འདྲས་བཙུགས་ནས་ཁྱིམ་ཚང་དཀའ་ངལ་ཡོད་མཁན་དེ་འདྲས་ལ་ཅིག་དངུལ་བསྡུས་བྱས་ཅིག་སྤུ་གུ་སློབ་གྲྭ་བཏང་རོགས་བྱས་སོང་འདྲས་ད། གཞུང་ཕྱོགས་ནས་ད་ཧ་ལམ་ད་དོ་སྣང་མེད་པ་རང་རེད། ད་བརྟན་ལྷིང་ཆེད་དུ་བརྟན་ལྷིང་རང་ལ་མི་ཞེན་ཅིག་མི་མང་གི་འཚོ་བ་དངོས་ལ་ད་ཅིག་ད་དོ་སྣང་མ་བྱེད་དགོས་དུས། ད་ང་རང་གི་བསམ་པ་ཅིག་བོད་པའི་སྤྱི་ཚོགས་ནང་ལོགས་དང་ནས་ཨ་ནི་བོད་མི་སོ་སོ་སོས་ད་བོད་མི་ཚང་མས་ཨ་ནི་དོ་སྣང་བྱས་བྱས་ཨ་ནི་ཉོ་ཚོང་བྱེད་མཁན་མགོ་སྐོར་བསླུ་བྲིད་བཏང་མཁན་བོད་པ་ཡིན་ནའི་རེད། ཨ་ནི་རྒྱ་ཁ་ཆེ་ཡིན་ནའི་རེད། རྒྱ་མི་རིགས་ཡིན་ནའི་རེད། ད་དེ་ཚོའི་ཅིག་ཧ་གོ་བ་ཡིན་ན་ ཨ་ནི་དེང་སང་སྤྱི་ཚོགས་དྲ་རྒྱ་སོགས་རོ་དེ་འདྲའི་ཐོག་ནས་མཐོང་བྱས་ག་སོགས་རེད་ད། ཕར་ཚུར་བརྒྱུད་སྐུལ་བྱེད་ཡག་དེ་ཚོ་གལ་ཆེན་པོ་རེད། ད་ལྟའི་བོད་ནང་གི་གནས་སྟངས་ཐོག་ནས་ཞུས་ན། གྲོང་ཁྱེར་དང་ཞིང་འབྲོག་ཁུལ་གྱི་འཚོ་བའི་གནས་སྟངས་ལ་ཁྱད་པར་ཆེན་པོ་ཡོད་པའི་ཐོག་དབུལ་ཕྱུག་གི་ཁྱད་པར་ཆེ་རུ་འགྲོ་བཞིན་ཡོད་པས། གྲོང་གསེབ་ཁུལ་གྱི་བོད་པའི་བུ་མོ་མང་པོ་གྲོང་ཁྱེར་ནང་ལས་ཀ་འཚོལ་བར་ཡོང་མཁན་དེ་བས་མང་རུ་འགྲོ་བཞིན་ཡོད། དེར་བརྟེན། སྤྱི་ཚོགས་དྲ་རྒྱའི་ཐོག་གྲོང་གསེབ་ཀྱི་བུ་མོར་ཡང་། ཆུང་སར་རང་ཉིད་ཀྱི་མི་ཚེ་གཅིག་གི་བདེ་སྐྱིད་བསམ་དགོས་པ་དང་། ཆེ་སར་རང་མི་རིགས་བསམ་ནས་རང་ཚུགས་བརྟན་པོའི་ངང་བསམ་བློ་གཏོང་དགོས་པ་འབོད་སྐུལ་བྱེད་མཁན་ཡང་བྱུང་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་སྒྲིག་ཞུས་པ་ཡིན།